རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ཡང་ང་ཚོའི་ལེ་ཚན་འདི་ག་རེ་ཚར་བ་རེད་ཟེར་ཡོང་དུས། གཟའ་གི་ལེ་ཚན་འདི་ཞུ་གྲུབ་པ་རེད། ད་འདི་ཡིན་དུས་གཟའ་གི་ལེ་ཚན་ཞུ་གྲུབ་རེད་དེ། ཡིན་ན་ཡང་འདི་སྔོན་ལ་ཡང་གཟའ་ག་ཚོད་ཡོད་རེད། གཟའ་བརྒྱད་ཟེར་མཁན་ཅིག་ཡོད་རེད་ལབ་ནས་ང་ཚོ་རྣམ་གཞག་འདུག་སེ་མར་བཤད་ཚར་བ་རེད་ལ། ད་འདི་ཡིན་དུས་གཟའ་བརྒྱད་ཡོད་རེད་དེ། ཡིན་ན་ཡང་ཡོངས་གྲགས་ལ་བརྩིས་པ་ཡིན་ན་གཟའ་བདུན་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་གཟའ་བརྒྱད་ག་འདྲས་སླེབས་པ་རེད་ཟེར་ཡོང་དུས། ད་འདི་གི་ལན་དང་འདི་ཚང་མ་གོང་དུ་ཞུས་ཟིན་པ་རེད་ཅེས། ཡིན་ན་ཡང་ངས་གོང་ལ་ཅིག་ཞུ་ཡིན་པ་ཡ། ང་ཚོ་གཟའ་ཟེར་མཁན་དེ་ང་ཚོ་མང་ཤོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ཡོང་དུས། ཧ་ལམ་མ་སོང་ན་གཟའ་ཟེར་མཁན་ཅིག་མི་གི་ལམ་དུ་རྣོ་ཡང་མེད་འཇོག་མཐོང་ཡང་མེད་འཇོག་འོང་འདུག་ཟེར་ནས་རུ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད་རེད་ཅེས། ཡིན་པ་ཡིན་ན་ཡང་འདི་དེ་ནས་མ་རེད། ང་ཚོ་གཟའ་ཟེར་མཁན་འདི་དེང་སང་སོ་ལར་སིས་ཊེམ་ཟེར་གྱི་འདུག་བ། ག་རེ་ཡིན་ན་ཡང་དངོས་པོ་རྡོག་རྡོག་ཅིག་ཡོང་གི་རེད། དངོས་པོ་རྡོག་རྡོག་ཅིག་མིག་གི་ལམ་དུ་སྣང་དུ་ཡོད་པ། འོ་དེ་ནས་འདྲ་བོ་ཅིག་དངོས་པོ་རྡོག་རྡོག་ཅིག་མིག་ཤེས་ཀྱི་གཟུང་བྱ་ཡིན་མཁན་ཅིག་ལ་ག་རེ། འོ་དེ་དག་ལ་གཟའ་ཟེར་གྱི་ཡོད་རེད་ཅེས་རེད། ད་དེང་སང་གི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན། པ་ལེ་ནེཊ་ཟེར་གྱི་འདུག་བ། པ་ལེ་ནེཊ། འོ་དེ་པ་ལེ་ནེཊ་འདི་ལ་ཟེར་གྱི་ཡོད་ཞུས་རེད། དེ་ཡིན་དུས་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་ང་ཚོ་གཟའ་བདུན་ཅེས་པ་ཅིག་ཡོད་རེད་བ། གཟའ་བདུན་དུས་ད་ལྟ་ཕྱི་ལུགས་ཀྱི་ཐ་སྙད་དང་མཉམ་དུ་ཚུར་སྦྱར་བ་ཡིན་ན་འདི་དེ་ག་འདྲས་སྦྱར་གྱི་ཡོད་རེད་ཟེར། འདི་དེ་ག་འདྲས་རེད་ཟེར་ནས། འོ་འདི་སྦྱར་སྟངས་ཀྱི་སྦྱར་ལུགས་ཀྱི་རྣམ་གཞག་ཅིག་འདུག་སེ་མར་ཞུ་དགོས་བསམ་བྱུང་། ད་འདི་ཡིན་དུས་ཐོག་མར་ང་ཚོ་རྩིས་ཀྱི་ལུགས་ལ་བྱས་པ་ཡིན་ན། ད་སོ་སོ་མོ་ཅིག་བལྟས་པ་ཡིན་ན་ཡང་འདྲ་འདུག་ག་རེ་དཔག་པ་ཡིན་ན་ཡང་གཟའ་ནང་ལོགས་ནས་གཟའ་དང་ཤོས་དེ་ང་ཚོ་གཟའ་ཉི་མ་ཟེར་གྱི་དེ་སྔོན་ལ་བརྩི་གི་ཡོད་རེད། འདི་ཡིན་དུས་གཟའ་ཉི་མ་དེ་ག་རེ། དྲག་གཟའ་རེད་ཟེར་གྱི་ཡོད་རེད། འདི་ཡིན་དུས་ག་དུས་ཡིན་ན་ཡང་དང་པོ་སྔོན་ལ་ང་ཚོ་ག་རེ། གཟའ་ཉི་མ་ཟེར་གྱི་དེ་སྔོན་ལ་བཏང་གི་ཡོད་རེད། ད་འདི་གཟའ་ཉི་མ་ཟེར་མཁན་འདི་ངོ་མ་བསམ་བློ་གཏོང་བ་ན་དེང་སང་ག་རེ་ཟེར་ཡོང་དུས་ང་ཚོ་ཉི་མ་ཟེར་འདི་ཉི་མ་ཟེར་འདི་འདི་ཐད་ཀར་མ་གོ་ཡ་མི་འདུག་བ་རོ་ཡ། སན་ཌེ་ཟེར་གྱི་འདུག་བ། འདི་དེ་ང་ཚོ་ཉི་མ། ད་ཐོག་ན་འདི་ག་རེ་ལ་གོ་གི་ཡོད་རེད་ཟེར་ཡོང་དུས་ང་ཚོ་ཉི་མ་རྡོག་རྡོག་ཁོ་རང་ལ། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་སན་ཟེར་གྱི་འདུག་བ། སུར་ཡ་ཟེར་གྱི་འདུག་བ། འོ་དེ་ཉི་མ་ཁོ་རང་རང་ལ་གོ་དགོས་ཀྱི་ཡོད་རེད་ཅེས་པ་རེད། ཉི་མ། ད་དེ་ཡིན་དུས་གཟའ་ཉི་མ་དེ་ལ་ཨིན་ཇིའི་ཐོག་ནས་ག་རེ་ལབ་དགོས་རེད། སན་ཌེ་ཟེར་གྱི་ཡོད་རེད། སན་ཟེར་མཁན་དེ་ཉི་མ་རེད། སུར་ཡ་རེད། ཌེ་ཟེར་མཁན་དེ་ཉི་མ་རེད། དེ་ཡིན་དུས་སན་ཌེ་ཟེར་མཁན་དེ་རེས་གཟའ་ཉི་མ་འཁེལ་བསྡད་ཀྱི་ཡོད་ཅེས་པ་རེད། མཁྱེན་སོང་ང་། འོ་འདི་རེད། ད་གཉིས་པ་དེ་ལ་སླེབས་ཡོང་དུས་མོན་ཌེ་ཟེར་གྱི་འདུག་བ། མོན་ཌེ་ཟེར་མཁན་དེ་དུས་དོན་དག་ངོ་མ་བསམ་བློ་གཏོང་བ་ཡིན་ན་མུན་ཌེ་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་བ། ད་འདི་ཡིན་དུས་མོན་ཌེ་ཟེར་ཡོང་དུས་སྐབས་སུ་ད་དེ་ལ་ག་རེ་ཟླ་བ་གི་སྐད་ཆ་སླེབས་ཀྱི་ཡོད་རེད། མུན་ཟེར་ཡོང་དུས་ག་རེ་ལབ་ཀྱི་ཡོད་རེད། ཟླ་བ་ལ་ལབ་ཀྱི་ཡོད་རེད། འདི་ཡིན་དུས་མུན་ཌེ་ཟེར་ཡོང་དུས་ཟླ་བ་གི་ཉི་མ་ལབ་ཀྱི་ཡོད་རེད། འདི་ཡིན་དུས་ང་ཚོ་རྩིས་ཀྱི་ལུགས་ལ་བཤད་པ་ན་རེས་གཟའ་ག་རེ་རེད། རེས་གཟའ་ཟླ་བ་ཟེར་མཁན་འདི་རེད། མཁྱེན་སོང་ང་། ཟླ་བ། ད་འདི་ཡིན་དུས་ཟླ་བ་ཟེར་མཁན་འདི་ང་ཚོ་ནམ་རྒྱུན་མིག་གིས་ཡར་སྣང་སྡོད་རྒྱུ། ཡར་ག་རེ་ལ་ང་ཚོ་ཚེས་པ་15་དང་དེ་ནས་ལ་གནམ་སྟོང་ལ་ཟླ་བ་དེ་དགོང་དག་མཚན་གུང་ལ་ཡར་གནམ་ལ་ང་ཚོ་མཐོང་བསྡད་ཀྱི་འདུག་བ། སྣང་བསྡད་ཀྱི་འདུག་བ། འོ་ད་ག་རང་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པའི་གི་འདི་ཡོད་མ་རེད་ལབ་ནས་མཁྱེན་དགོས་ཀྱི་ཡོད། གསུམ་པ་དེ་ལ་སླེབས་ཡོང་དུས་ཊུ་སི་ཌེ་ཟེར་གྱི་འདུག་བ། ད་འདི་ཊུ་སི་ཌེ་འདི་ག་རེ་རེད་ཟེར་ཡོང་དུས་རེས་གཟའ་མིག་དམར་འཁེལ་བསྡད་ཀྱི་ཡོད་རེད། ད་རེས་གཟའ་མིག་དམར་འདི་གོ་ལ་ག་རེ་ལ་གོ་དགོས་ཀྱི་ཡོད་རེད་ཟེར་ཡོང་དུས་སོ་ལར་སིས་ཊེམ་ནང་ལ་ག་རེ་ལ་གོ་དགོས་ཀྱི་ཡོད་རེད། མར་སི་ཟེར་མཁན་དེ་ལ་གོ་དགོས་ཀྱི་ཡོད་ཅེས་པ་རེད། མར་སི། མཁྱེན་སོང་ང་། འོ་དེ། བཞི་པ་དེ་ལ་སླེབས་ཡོང་དུས་ཝེ་ནེ་སི་ཌེ་ཟེར་གྱི་འདུག་བ། ཝེ་ནེ་སི་ཌེ། ད་ང་ཚོའི་ཐོག་ནས་བཤད་པ་ཡིན་ན་རེས་གཟའ་ལྷག་པ་ལབ་ཀྱི་ཡོད་རེད་ཅེས། ད་འདི་དེ་སོ་ལར་སིས་ཊེམ་ནང་ལོགས་ནས་ག་འདི་རེད། ག་བ་ག་འདི་རེད་ཟེར་ཡོང་དུས་འདི་དེ་མར་ཀུ་རི་ལབ་ཀྱི་མི་འདུག་བས། པ་ལེ་ནེཊ་མར་ཀུ་རི་ཟེར་མཁན་ཅིག་ཡོད་རེད་བ། འོ་འདི་མར་ཀུ་རི་ཟེར་མཁན་དེ་ལ་གོ་དགོས་ཀྱི་ཡོད་རེད་ཅེས་པ་རེད། ལྔ་པ་དེ་ལ་སླེབས་ཡོང་དུས་ཐར་སི་ཌེ་གསུང་གི་འདུག་བ། ད་འདི་ཐར་སི་ཌེ་འདི་ང་ཚོ་གིས་བཤད་པ་ཡིན་ན་ག་རེ་རེས་གཟའ་ཕུར་བུ་ལབ་ཀྱི་ཡོད་རེད་ཅེས། ད་འདི་རེས་གཟའ་ཕུར་བུ་འདི་སོ་ལར་སིས་ཊེམ་ནང་ལོགས་ནས་ག་འདི་རེད། གོ་ལ་ག་འདི་རེད་ཅེས་པ་ཡིན་ན་འདི་འདི་ཇུ་པི་ཊར་ཟེར་མཁན་འདི་རྡོག་རྡོག་ཨེ་ནི་ཆེན་པོ་འདི་གི་གོང་ལ་ཡ་ཨེ་ནི་ད་སྐོར་ར་རྒྱག་རྒྱུ་ཇུ་པི་ཊར། འོ་འདི་གི་མིང་རེད་ཅེས་པ་རེད། དྲུག་པ་འདི་ལ་སླེབས་ཡོང་དུས་ཕ་རའི་ཌེ་ཟེར་རེད། ད་འདི་ཕ་རའི་ཌེ་ཟེར་ཡོང་དུས་ང་ཚོ་གི་རེས་གཟའ་ག་རེ་འཁེལ་གྱི་ཡོད་རེད། གཟའ་ པ་སངས་འཁེལ་བསྡད་ཀྱི་ཡོད་བྱས་པ་རེད། གཟའ་པ་སངས་དེ་ད་སོ་ལར་སིས་ཊམ་ནང་ལོགས་ནས་གོ་ལ་ག་འདི་རེད་ཞུས་པ་ཡིན་ན། ཝེ་ནས་ཟེར་གྱི་འདུག་བ། ཝེ་ནས། འོ་འདི་དེ་རེད། མ་འདི་ལ་སེ་ཊར་ཌེ་ཟེར་གྱི་འདུག་བ། ད་འདི་སེ་ཊར་ཌེ་ཟེར་ཡོང་དུས་ང་ཚོ་གིས་ལབ་པ་ཡིན་ན་རེས་གཟའ་སྤེན་པ། ད་འདི་གོ་ལ་བསམ་བློ་གཏོང་བ་ཡིན་ན་གོ་ལ་ག་འདི་རེད་ཟེར་ཡོང་དུས་ད་འདི་སེ་ཊརན་ཟེར་གྱི་ཅིག་མི་འདུག་ཡ་གོ་ལ། འོ་འདི་གི་མིང་རེད་ཅེས་པ་རེད། མཁྱེན་སོང་བ། འདི་ཡིན་དུས་དེ་ཚོ་ཚང་མ་ང་རང་ཚོ་གི་ཐ་སྙད་དེ་དང་ཕྱི་ལུགས་ཀྱི་ཐ་སྙད་གཉིས་འོ་སྦྱར་སྟངས་ཀྱི་སྦྱར་ལུགས་འདུག་རེད་གསུངས་པ་རེད། ད་ཅིག་བཤད་པ་ཡིན་ན་ཁྱད་པར་ག་རེ་ཡོད་རེད། ད་འདི་དེང་སང་ནི་ཇུ་པི་ཊར་ལབ་ཡ་འདྲ་བོ་དང་སོ་ལར་སིས་ཊམ་དང་ཁོ་ཚོ་དབྱིན་ཇི་གི་ཐ་སྙད་ནས་བྱས་ནས་ག་བ་ག་ཚང་བཙལ་བ་ཡིན་ན་གོ་འདི་གི་རྣམ་གཞག་མང་པོ་ཞེ་པོ་ཅིག་ང་ཚོ་ལ་རག་ཡས་ཀྱི་ཁེ་ཕན་དང་དེ་ནས་འདུག་བ། བྱས་ཙང་འདི་ཡིན་དུས་དེ་འདི་ག་འདྲས་སྦྱར་དགོས་ཀྱི་ཡོད་མེད། ག་བ་ལ་ངོས་འཛིན་དགོས་ཀྱི་ཡོད་མེད། འོ་འདི་གི་རྣམ་གཞག་ཞུ་དགོས་ཡས་ཀྱི་གནད་འགག་འདི་འདུག་ཆགས་བསྡད་ཀྱི་ཡོད་གསུངས་པ་རེད། ད་བདུན་པོ་འདི་བདུན་ནང་ལོགས་ནས་སོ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 ་ལ་དཔེར་ན་གཟའ་ཟླ་བ། ཉི་མ། མིག་དམར་ལབ་ནས་རེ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 ་བདུན་བགོ་བཤའ་བརྒྱབ་ནས་ལོགས་ཀ་ལོགས་ཀ་སླེབས་ཡོང་གི་འདུག་བ། འདི་ལོགས་ཀ་ལོགས་ཀ་སླེབས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ད་ཚང་མ་ལ་ག་རེ་ཡོད་རེད། ཆུ་ཚོད་24ཡོད་རེད་ད། ཆུ་ཚོད་24ནང་ལོགས་ལ་རེས་གཟའ་ཚང་མ་ཡོད་མ་རེད་པས་ཟེར་ན་འདི་སྐད་ཆ་མ་རེད། རེས་གཟའ་24ནང་ལོགས་ལ་རེས་གཟའ་བདུན་བརྒྱད་ཚང་མ་མཉམ་དུ་ཡོད་རེད་དེ། ཡིན་ན་ཡང་ད་ལྟ་དུས་ཀྱི་ར་བ། ཆུ་ཚོད་24ནང་ལོགས་ལ་ད་སོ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 ་རེས་གཟའ་གི་ནུས་པ་ཆེན་པོ་དབང་ཆ་ཆེན་པོ་འོ་འདི་ཤུགས་ཆེ་ཆུང་གི་ཁྱད་པར་གྱིས་བྱས་ནས་ཨ་ནི་གཟའ་འདི་ཡང་འབུར་དུ་ཐོན་ནས་ཨ་ནི་ཆུ་ཚོད་24དེ་རིང་གི་ཆུ་ཚོད་24གི་རེས་གཟའ་འདི་ག་རེ་རེད་ཟེར་བ་ཡིན་ན་གཟའ་ཉི་མ་རེད་ལབ་ནས་འདུག་མིང་བཏགས་རེད། ཡང་འདི་དང་གཅིག་པ་བྱས་ནས་སང་ཉིན་གྱི་ཆུ་ཚོད་24གི་དུས་ཡུན་འདི་མར་སླེབས་ཡོང་དུས་དེ་དུས་ཡང་སོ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 ་གི་ནུས་པ་མ་འདྲ་བ་ཐུན་མོང་མ་ཡིན་པ་ཡོད་མཁན་གྱི་རེས་གཟའ་ཅིག་ཡར་ལངས་སླེབས་ཡོད་རེད། ད་དཔེར་ན་རེས་གཟའ་ཉི་མ་འདི་བཟོ་ཡོང་དུས་འདི་གི་རྗེས་ལ་ག་རེ་སླེབས་ཀྱི་འདུག་གཟའ་ཟླ་བ་སླེབས་ཀྱི་འདུག་བ། ད་འདིའི་སྐབས་སུ་གཟའ་ཉི་མ་སྤེན་པ་པ་སངས་ཕུར་བུ་ཚང་མ་མཉམ་དུ་ཡོད་རེད་དེ། ཡོད་པ་ནང་བཞིན་གྱི་ཁོང་ཚོ་ཚང་མ་ནས་ཀྱང་ལྷག་པར་དུ་ནུས་པ་སྟོབས་ཆེན་པོ། ཤུགས་ཆེན་པོ། དབང་ཆ་ཆེན་པོ་དེ་སུ་ལ་ཡོང་གི་ཡོད་རེད་ཟེར་བ་ཡིན་ན་ཨ་ནི་ཟླ་བ་འདྲ་བོ་ཅིག་ལ་ཡོང་གི་ཡོད་པ་ཡིན་ཙང་དེ་དུས་ཟླ་བ་གིས་དབང་སྒྱུར་བྱེད་ཀྱི་ཡོད་པ་ཡིན་ཙང་ཆུ་ཚོད་24འདི་ཟླ་བ་གིས་མར་བཟུང་ཟླ་བ་གིས་དབང་སྒྱུར་བྱས་འོ་འདུག་སེ་ཉར་ནས་བསྡད་ཀྱི་ཡོད་པ་ཡིན་ཙང་དེ་དུས་ག་རེ་ཆགས་པ་རེད། ཨ་ནི་གཟའ་ཟླ་བ་ལབ་ནས་འདུག་སེ་ཆགས་པ་རེད། ད་མདོར་ན་དེང་སང་སྐད་ལ་མ་སོང་ན་ག་རེ་ཟེར་དགོས་པ་རེད། ད་མི་དཔེ་མི་སྲིད་ཀྱི་སྟོབས་ཆེན་པོ། ནུས་པ་ཆེན་པོ། དབང་སྒྱུར་ཆེན་པོ་འདྲ་ཅིག་ཡོད་པ་ཡིན་ན་འདི་གི་ཚང་མ་མར་ཟིལ་གྱིས་གནོན་ནས་མར་ཉར་ནས་བཞག་གི་འདུག་བ། འོ་འདི་རུ་རེད། དཔེར་ན་གཟའ་ཐམས་ཅད་ནང་ནས་གཟའ་སོ་སོ་གི་ཁྱད་ཆོས་མ་འདྲ་བ་མ་འདྲ་བ་མ་འདྲ་བ་དེ་ནས་སླེབས་ཡོང་གི་རེད། འོ་འདི་ཁྱད་ཆོས་ཚང་མ་སླེབས་ཡོང་དུས་སོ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 ་གི་དུས་ཡུན་སླེབས་ཡོང་དུས་अपना टाइम आएगा ལབ་ཡོང་དུས་སོ་སོ་གི་དུས་ཡུན་འདི་ཡར་སླེབས་ཡོང་དུས་འོ་འདི་དུས་ཡུན་སྐབས་སུ་སོ་སོ་གིས་མར་དབང་སྒྱུར་བྱས་གཞན་པ་ཚང་མ་ཟིལ་གྱིས་མནན་ནས་མར་བཞག་ཡོང་དུས་སོ་སོ་ཡར་འབུར་དུ་ཐོན་ཡོང་དུས་ཨ་ནི་དེ་ཡིན་དུས་ལ་སོ་སོ་རེས་གཟའ་གི་མིང་འདི་འདུག་སེ་མར་ཉི་མ་འདི་ལ་མར་བཏགས་ནས་དེ་ཡིན་དུས་ལ་གཟའ་གི་མིང་འདི་མར་ཉི་མ་ལ་བཏགས་རེད། ཨ་ནི་དེ་ཡིན་དུས་དེ་རིང་གི་ཉི་མ་འདི་ཕུར་བུ་རེད། པ་སངས་རེད། སྤེན་པ་རེད། འོ་འདི་རྣམ་གཞག་ཚང་མ་ག་རེ་བྱས་སླེབས་ཀྱི་ཡོད་རེད་ཟེར་དུས་སླེབས་དགོས་པའི་གནད་འགག་དེ་ཌོ་མི་ནེཊ་བྱས་མ་བྱས། སོ་སོ་དེ་དུས་དབང་སྒྱུར་ཆེན་པོ་ཆགས་མ་ཆགས། ནུས་པ་ཆེན་པོ་ཆགས་མ་ཆགས། སྟོབས་ཆེན་པོ་ཆགས་མ་ཆགས་ཟེར་འདི་ལ་རག་ལས་ཀྱི་ཡོད་ལབ་ནས་ཞུ་གི་ཡོད། དེ་དང་ཆབས་ཅིག་གཅིག་པ་གཅིག་སེང་རྗེས་མ་མར་བ་ལ་ཡ་གཟའ་སྐར་འཕྲོད་སྦྱོར་བཏང་ཡོང་དུས་གཟའ་སྐར་འཕྲོད་སྦྱོར་སྐབས་སུ་ཧ་གོ་གི་ཡོད་རེད། སོ་སོ་ནུས་པ་དེ་ག་འདྲས་སེ་ཡར་མར་འགྲོ་གི་ཡོད་མེད། ནུས་པ་གཅིག་གིས་གཅིག་ག་འདྲས་སེ་དྲན་གྱི་ཡོད་མེད། དེ་རྣམ་གཞག་ཚང་མ་རྗེས་མ་མར་ཨ་ནི་ཟླ་ཐོ་སྒྲུབ་པའི་ལྡེ་མིག་ནང་ལོགས་ལ་མར་སླེབས་ཡོང་གི་ཡོད་ཅེས་པ་རེད། མཁྱེན་སོང་ང་། དེ་ཡིན་དུས་དེ་རིང་གི་ལེ་ཚན་ནང་ལོགས་ལ་གཙོ་བོ་ཉར་དགོས་ཡས་དེ་ག་རེ་རེད་འདུག་ཨ་ནི་ང་ཚོ་ཕྱི་ལུགས་ཀྱི་ཐ་སྙད་དེ་དང་ང་རང་ཚོ་གི་ཐ་སྙད་ནས་ཚུར་སྦྱར་བ་ཡིན་ན་ཨ་ནི་ག་འདྲས་ག་འདྲས་འདུག་ལབ་ནས་གཙོ་བོ་འདྲ་བོ་ཅིག་འདི་རེད་ལབ་ནས་ཞུ་གི་ཡོད། ལགས་སོ།